ད་ཁིར་ཀ་ཅིག་དབྱུག་གི་ཡར་འཕག་ནི་འདྲ་ཡིན་ན་ཅིག་ལངས་ནི་འདྲ་ཟིག་ཡིན་ཟིག་ད། རང་རྐང་བ་ཁ་ཡི་ད་རྐང་བ་གཡས་ཚ་དུ་ད་བརླ་གི་མཚམས་ནས་ད་བཅག་ནི་ནང་གི་རུས་པ་དུམ་སེ་བཞག་ད་དུ་རྐང་བ་ཁ་ཡི་ཟིག་བསྐོར་ནི་རྐང་བའི་ཁ་རྒྱ་སྟག་ག་ཟིག་བསྐོར་ད་བ་ཙི། ཨོ་ད་ཁོ་བརླ་བཅག་བཏང་བ་གི། ད་དྲག་གི། ད་ཤི་མེད་ན། བརླ་སོ་རང་དྲག་ནི་རེད་བསམ། ད་ལྟ་གི་སྤྱིར་བཏང་གི་ཁིར་ཀ་བ་འདྲ་བཟང་ནི་རེད། ད་ལྟ་གི་རྐང་ང་དུ་སུ་ར་ཅིག་ཁ་བསྐོར་ནི་འདྲ་འདྲ་ཟིག་ཡིན་ད་དུ་ནི་ད། ད་ལྟ་གི་དེ་ཐག་པའི་སྣེ་ཐོ་ཟིག་གི། ད་ལྟ་ཅིག་ཧ་ར་ཅིག་བདག་མི་བདག་མེད་འདྲ་དེ་མི་ཟིག་ད་དུ་སུ་ར་ན་དུ་ནི་དེ་ན་དུ་ནི་དེ་ཉུང་ནི་ཆུང་ནི་ཉུང་ནི་ཆུང་ནི་ཡིན་ནི། ཡ་ར་ལངས་ནི་མ་ཟིག་ད་ནི་དུ་དུ་ཡིན་ནི་ད་དེ་བྲག་རྩ་དུ་ནི་སུ་ར་ཡོང་སུ་ར་ཡོང་དུ་ཡིན་དུ་ན། ད་མ་ར་དེའི་མདོ་འདྲ་ཟིག་ལྷུང་སོང་ཟིག་དེའི་མདོ་འདྲ་འདྲ་བོ་ནི་སུ་ར་ཅིག་ཡོང་ནི་དུ་ཡིན་དུ། ད་དཔེ་ནི་ཧ་ར་ཅིག་ག་ཟིག་ཐང་གི་སྣེ་ཐོ་འདྲ་ཟིག་ཟིན་ལ་ཡོད་སི། དེ་རྩ་ཐར་ནི་རེད། ད་དེ་མི་རྐང་ལམ་ཟིག་ཅིག་ལམ་གི་རྒྱ་ལམ་ཟིག་སོ་ཡོད་སི། ད་དེ་མི་ཟིག་གི་སྣེ་ཐོ་ཐོན་ཐང་ཟིག་ད་དེ་ནི་སོ་ད་ད་གི་ཁིར་ཀ་ཅིག་སུ་འདྲ་ཟིག་ད་ནི། དེ་ཡི་ད་ད་ཡ་ར་ལངས་ཀྱི་མིན་ན་ར་ད་ད་གི་ཁིར་ཀ་དེ་ནི་ད་ཧ་ར་ཅིག་ཉ་ཉ་ཡ་ད་གི་རྒྱབ་གི་ཁུར་ལོ་དུ་སོ་མ་ར་ཅིག་གི་ཟིག་ད་ཧོག་ནི་དེ་ཁུར་ལོ་དུ་སོ་ལོག་ནི་ད་ད་གི་ནང་ནི་རྩམ་པ་རེ་བླངས་ནི་ད་ད་ད་གི་ཅིག་རྩམ་པ་གི་ད་ཁིར་ཀ་ཅིག་ཧུག་གི་སྐྱ་འགེམ་འདྲེ་ཡི་ད་ད་གི་ད་ད་དེ་བླ་བཅག་བཞག་སོ་དེ་ཐ་སོ་མ་ར་ཅིག་ད་སྐྱ་ཧར་ཡིན་ནི་ད་རེ་ཧར་ནི། ད་དེ་ཡིན་ནི་ཅིག་མ་ཧྲུ་བ་ད་ད་དེ་ནུབ་མོ་དེ་ད་དེར་ཡིན་ནི་ད་ཁིར་ཀ་མི་འགྲིག་ནི་དེ་ནི་གཉིད་སོང་ཟིག་དེ་ནས་ད་ཕྱིར་ཉིན་ནམ་དཀར་ནི་ད་ད་ཉི་མ་སོ་ལ་ཤ་ལོང་ཤར་ཡིན་ནི་དེ་ཡིན་དུས་ན། ད་དེ་གི་ཁིར་གི་སེམས་ཟིག་ག་ཡ། ད་ཁོ་འདི་ནས་ཅིག་ལམ་འགྱོ་འདྲ་འདྲ་ད་དེ་མི་གི་ཅིག་འགྱོ་འདུག་རེ་ཅིག་ཨེ་ཐུག་ག་དེ་མི་ཟ་ཞིག་མ་ཐུག་ན་ད་ད་ཁོ་ཤི་གི་ཤི་དཀའ་རྒྱུ་རེད། དེ་བསམ་ནི་ཁིར་གི་འདང་རྒྱབ་ནི་དེ་ཡིན་ནི་བསྡད་དུས་ན་ད་ཅིག་ཉིན་གུང་ཟིག་ག་ཐོན་ནི་དེ་མི་ཟིག་གི་ཚད་ཟིག་ག་ད་ཁིར་གི་ཅིག་སྣ་ལམ་ཟིག་ག་རྟ་ཟིག་གི་སྙིག་འདྲ་འདྲ་ཟིག་གོ་གི་བསྡད་ཙི་ཡ། དེ་དུས་ད་རྒན་ན་གི་ད་ད་ཅིག་ལམ་འགྱོ་ཟིག་དེ་མི་ཟིག་ཡོང་གོ་གི་བསམ་ནི་ཡ་ར་དེའི་རྒྱ་ལམ་དེའི་ནང་ཀྱང་ང་བལྟས་ནི་བསྡད་དུས་ན་ད་དེ་ཡར་ནང་ཟིག་གི་ད་སྐྱམ་ཉི་ཟིག་བུད་བཏང་ཟིག་ཡ། དེ་ནས་ད་ཁིར་གི་ཧ་ར་ཅིག་ད་ཁ་བཀྱག་རྒྱུ་ཡོད་ནི་རེད། ལག་པ་གཡུག་རྒྱུ་ཡོད་ནི་རེད། ད་བུད་ནི་འདྲ་འདྲ་ལག་གཡུག་ཡེད་ནི་འདྲ་འདྲ་དེ་ཡིན་དུས་ན་ད་ད་གི་དེ་སྐྱམ་ཉི་དེ་སུ་ར་སུ་ར་སྐྱོག་ནི་ད་ད་གི་ཁིར་ཀ་ད་ད་ལྷུང་བསྡད་ཡོད་ས་བོ་དེ་ཐོན་ཁྱེར་འོང་ཟིག་ཐོན་ཁྱེར་འོང་ནི་ད་ད་གི་ད་གཞི་ལ་ཁྱོད་ཆི་རེད། ཁྱོད་འདི་ཟིག་འདི་རིགས་ནི་ཆི་ཟིག་ཡིན་དང་ཐ་ཟིག་ནག་ཞིག་དྲིས་དུས་ན། ད་ལྟ་གི་ཁིར་གི་ཁོ་ཡིན་ན་དེར་ཡིན་ན་སྟོང་དཔོན་སང་སྐྱོད་དེ་ཐུག་བཏང་ནི་དེ་མི་གི་བཙུན་མ་ནག་ཅན་ཟིག་ཡིན། ད་ལྟ་གི་ཁོ་ཆུ་བོ་ཟམ་གཅིག་གི་ཟམ་གི་ཁ་ནས་ཧ་ར་འབུད་རྒྱུ་བོ་ད་ཁོ་དེར་ཡིན་ན་བུད་ན་བ་རྒྱུ་མྱི་ཟིག་མིན། ད་ནག་མ་ཡིན་ན་གི་ཐར་ནི་མ་རེད། དེ་ནས་ད་ཁོ་འདི་ཆུ་དེའི་ཁ་བརྒྱུད་དུ་ནི་ད་ཅིག་རབ་འདྲ་འདྲ་དེ་མི་སྐྱམ་པ་འདྲ་ཅིག་ཆུང་ས་ཟིག་གི་ཞིག་ཨེ་ཐར་ར་བསམ་ད་ད་དེར་ཡིན་ན་ཧ་གི་མི་ཐར་གི། ད་ད་གི་དེར་ཡིན་ན་ཆུ་ནང་ང་ས་ར་ལྕེབ་ནི་ད་ད་དེར་ཡིན་ན་བུད་ཡོང་ནི་ཟིག་ཡིན། ད་ཁོའི་བླ་བཅག་བཏང་ཐལ། དེ་གི་ད་དྲིན་ཆེན་པོ་ཁྱོད་ཁོ་ཅིག་འདི་ནས་ར་རོགས་ཟིན་ན་ཅིག་སྐྱོབ་ན་ཨ་བ་གི་དེ་ཟིན་ན་ཞིག་བཤད་དུས་ན། ད་ལྟ་གི་གི་གཉིས་ཅ་ཟིག་སྐུ་ཡབ་ཟིན་ན་ད། ད་དེ་སྐྱམ་ཉི་དེ་ར་ད་ལྟ་གི་རྟ་བོང་གི་རྟ་ལེན་ད་རྐུབ་ཅི་ད་དུ་སོབ་ལང་ཁྱེར་འོང་ནི་ད་ད་དེ་ནས་ཅིག་འབུད་ཅ་ཟིག་ད་ཅིག་དེ་མི་ཟིག་ས་ར་ཐུག་ནི་དེ་ཡི་ད་ད་ད་ཅི་ཡ་སྐུ་ད་ལྟ་གི་དེ་སྐྱམ་ཉི་དེ་ཅིག་ཤ་ད་དུ་སོ་ར་ཡོད་ས་ཟིག་རེད་ཟིག་ད་ལྟ་གི་ཤ་ད་དུ་སོ་ར་བླང་ཁྱེར་འོང་ད་གི་ད་ཤ་སོབ་ཚུ་ད་ཁོ་སོ་སྐུ་དེར་གི་ད་ད་ཁིར་ཀ་རྒྱག་གན་ཙི་བླུ་ད་ནི་ད་ད་ལྟ་གི་གཞི་ལ། ཁོ་ཁྱོད་ཅང་སྐྱོབ་ན་བ་གྱི། དེ་མི་གི་ཁོ་ཅིག་སྐྱོབ་ན་བ་ནི་ཟིག་དེ་མི་ཟིག་མིན། ད་ལྟ་གི་ཁོ་ཡང་ཅིག་དེ་མི་ལམ་འགྱོ་གི་ད་ཅིག་ག་ཅིག་འདུག་ས་འདྲ་དེ་མི་གཏན་འཁེལ་མེད་སི་དེ་མི་ཟིན། ད་ཁོ་ཁྱོད་ཅིག་ཆུ་དུ་འགྱོ་ཟིན་ན་ར་ཅང་ཁོ་ཁྱོད་ཁ་ཡག་རེད་ད་དྲིལ་དྲིལ། ད་ཡིན་ན་ད་ཁོ་ཁྱོད་འདི་རེ་ཅིག་འབུད་ཀྱི་འབུད་ཤིང་ཟ་དཔེ་མེད་ཟིག་ཐུག་ནི་ད་ཁོ་ཁྱོད་རྩི་བའི་བཞག་འཇོག་ག་དེ་ད་གི་ད་ཁྱེར་ཀ་ར་གྲོ་ཁ་ད་ད་ཅིག་ཡོད་གི་ཁོ་ཁྱོད་ར་ཅིག་གེ་ཟིག་སྐྱེ་ར་ད་ཡིན་ན། ད་ཁྱོད་ཅིག་ཅ་རེ་སྐུ་ཡ་ནི་ད་ད་ཆེ། ཁྱོད་ཅིག་སྡོད་དེ་ད་ཆེ་ད་ད་ཁོ་ལམ་ནས་ཅིག་རི་ཟིག་ག་ཨ་ཐུག་ག་ཁོ་ལམ་ནས་ཁྱིམ་ཚང་ཟིག་ག་ཞིག་ཐུག་ད་ཡིན་ན། ད་ཁོའི་མུ་ཟིག་ན་དེ་མིན་ནི་ད་ཧ་གི་མྱི་ཟིག་ད་ཆུ་ནང་ཞེས་པའི་སར་ངོ་བོ་དེ་ལྟར་གི་ནི་ལྕགས་བཏང་བོ་ནི་ཟིག་རེད། ད་དེ་མྱི་དེ་ད་ལྟ་གི་སྟོང་དཔོན་སང་སྐྱོད་དེ་ཐུག་ནི་ད། ད་ལྟ་གི་སྟོང་དཔོན་སང་གི་ད་ལྟར་གི་ནི་ད་བཙོན་ཁང་ནང་ནས་ཤོར་སོང་ནི་དེ་མི་གི་བཙོན་མ་ཟིག་རེད། ཁོས་དེ་དེ་ནི་ད་ཅིག་རྒྱུ་མཚན་འདྲ་བོ་བཤད་དེ་དེ་ཡེ་ད། དེ་གི་ད་ཁྱོད་ཅིག་ཧྲ་ལ་ཟིག་ཆི་དེ་ཆི་ཟེར་གི། དེ་དེ་ནི་ད་ཁོས་ར་ལོས་ཡིན་ཟེར་ནི་དེ་ཡིན་ནི། ད་ལྟ་གི་བུ་ད། དེ་ཡིན་ནི་ད་ལྟ་གི་ཁོ་དེ་རེད་ཅིག་རྩིབ་ན་འབུད་ཀྱི་འདྲ་དེ་མི་མང་དཔུང་བཏང་བོ་ནི་རེད། ད་ལྟ་གི་ཁོས་ཅིག་ཅི་ཡ་རེ་བརྐུས་ནི་ད། དེ་རིགས་ནི་ད་ཅིག་རེད་བཟོས་ནི་མཐོང་ནི་དེ་ཡིན་ནི་ད་ལྟ་གི་ན་ཁོས་སོ་ར་ཅི་ཆེ་རེད། ད་ལྟ་གི་ཁོས་དེ་ཅིག་བླ་ད་དུ་སོ་ལྕགས་བཞག་ས་སོ་རྩམ་སྐྱ་རེ་གི་རེ་ཧར་དེ་ཡིན་ནི་བདམས་ནི་ད། ད་ཉི་མ་གཉིས་འདྲ་འདྲ་ཟིག་ག་ཅིག་ཅིག་ག་མྱི་ལྕགས་ཆེན་པོ་ཟིག་ག་ཡོང་རྒྱུ་མ་འོ་ད། ཉི་མ་གཉིས་འདྲ་འདྲ་ཟིག་གི་འཕྲོ་གི་ད་ཉིན་ཚིག་ཟིག་ག་ད་ཁོས་ཧ་ར་ཞིག་བལྟས་ནས་ཡིན་ད། ད་དེའི་ཡར་ནང་གི་ད་ཡར་སྙིགས་ལྗང་གང་གི་དེའི་ལུང་བ་ཟིག་གི་ངོ་ན་སུ་ར་བསགས་ལམ་ཟིག་ག་ཅིག་སྐྱ་ཤ་ར་ཟིག་རིག་གི་འདུག་གི། ད་དེའི་བསགས་ལམ་དེའི་ཡུལ་གི་ནང་ནས་ཅིག་ནག་གོང་བ་ཟིག་བུད་བཏང་ད། དེ་ནས་ཆི་ཟེར་གོ་ད་ཡུལ་གི་ད་ད་ཅིག་སྐྱ་མྱི་ཟིག་འགྱོ་འདུག་ཟིག་རེད་གོ་བསམ་ནས་ཁོས་ཡར་ར་ཅིག་བལྟས་ནས་བསྡད་ནས་ཡིན་ད། ད་དེ་ངོ་ཐར་ན་རེ་སུ་ར་ཐོན་ཁྱེར་འོང་ད། ད་ས་ནམ་ཟིག་ཡར་ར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 ་ཐོན་ཁྱེར་འོང་ད། ཐག་ཇེ་ཉེ་ཇེ་ཉེ་རེད། ད་སྐྱ་མྱི་ཟིག་རེད། རྟ་ཟིག་ཞོན་ནོ་གི་རྟ་ཟིག་ཁྲིད་དོ་གི། དེ་མི་ཟིག་ད་ཡོང་གོ་གི་ད། ད་ལ་ཁོའི་ཧུ་གི་ཁོ་ཅིག་རོགས་ཟིག་ཡིན་ནི་ཅིག་སྐྱོབ་ནི་ཟིག་ཨེ་ན་བསམ་དེ་ཡིན་ནི་ད། མཚམས་ཟིག་ག་ད། ད་ཡ་ར་ཁོ་ཡོད་ས་བོ་ཁོའི་རྩིབ་བ་ཐོན་བཏང་ཐལ་ད། ཞི་མོ་ཟིག་ག་ན་ཆུང་ཟིག་ག་ད་ལོ་སོ་20་ཡར་མར་ཟིག་ལོས་ཡིན་བསམ་ཀྱ་དེ་མི་ཟིག་ག་ ད་རྟ་ཟིག་ཞོན་ནི་རྟ་ཟིག་ཁྱེར་སྡོད་ནི་དེ་མོ་ཟིག་རེད། ད་ད་ལྟ་གི་དེ་ཞི་མོ་དེ་ཟེར་གི་ད། འདི་ཟིག་ག་མྱི་ཟིག་དེར་ཡིན་ནི་བཅག་བཏང་ཡོད་གི་ཟེར་གི་ད་ཁྱོད་རེད་དེ་ཟེར་གི། དེ་ནས་ད་ཁོས་རེད་ཟེར་ནི་དེ་ཡིན་ནི་ཡིན་ད། དེ་ནས་ད་ཞི་མོ་དེ་རྟ་དབང་ནས་བབས་ད་དེ་རྟ་དེ་གཉིས་ཀ་སོང་ནི་ཧན་ཟིག་ག་རྟ་དེ་ནི་ད། ད་ལྟ་གི་སུ་ར་ཡོང་ནི་ད་མྱི་ཟིག་བོས་ནི་ཇ་ཟིག་བསྐོལ་དེ་ཡིན་ད་དེ། ད་ལྟ་གི་ཁོ་ཁ་བརྡ་ཡེད་གི་ད། ད་མོ་ཡིན་ན་ད་འདི་ནས་ཡར་ད་ཡུལ་གི་ལུང་བ་དེ་ཁ་བུད་ནི་ད་དེ་ཧར་རྒྱབ་ནས་ད་ཧ་ར་སོང་ན་ད་ཞིག་གི་ཁོང་ག་ཡོད་ས་བོ་ཐག་རིང་ནི་རེད། ད་ཡར་དེ་མོ་ཟིག་གི་ལུང་ཁུག་ཟིག་ན་ད་ཁོང་གི་ཨ་མ་ད་ཁོང་གཉིས་ཀ་མི་མེད། ད་ཁོང་གཉིས་ཀ་དེར་ཡིན་ནི་བསྡད་སྡོད་ནི་དེ་མོ་ཟིག་ཡིན། སྤྱིར་བཏང་གི་ཡིན་ན་ཁོང་གི་ཁྱིམ་ཚང་དེ་ད་འདི་སྟོང་དཔོན་དེ་ཚང་གི་ད་མངའ་འོག་གི་མངའ་སྡེ་གི་དེ་མོ་གི་ཁྱིམ་ཚང་ཟིག་ཡིན་ད། ད་མི་ལོ་13ཡིན་དུས་གི་སྐབས་ཟིག་ག་ད་འདི་སྟོང་དཔོན་ཚང་གི་ཁོང་གི་ཕ་དེ་མ་ཉེས་ཁག་གཡོག་གི་ནག་ཟིག་བཙུགས་ད་དེ་ནི་ད། ད་ལྟ་གི་མོའི་ཕ་དེ་སྟོང་དཔོན་ཚང་གིས་བསད་བཏང་། དེ་ནས་ད་མོ་ལོ་13རེད། ད་མོའི་ཨ་མ་ད་ཁོང་གཉིས་ཀ་ད་ཟས་ཟོག་ཆེ་ར་ད་ལྷ་ན་ད་ཆུ་བོ་ཟམ་གཅིག་གི་ཟུར་ངོ་རྒྱང་ཕུད་བཏང་ནི་ད། ད་ཁོང་གཉིས་བདའ་བཏང་ནི་རེད། དེ་ནས་ད་ཁོང་གི་ཨ་མ་ཁོང་གཉིས་ཀ་ད་ཡ་ར་ཀེ་ལེ་ཀེ་ལེ་ཡིན་ནི་ད་ས་ཕྱོགས་འདི་ཚོ་ཀྱང་ནང་ད་དེར་ཡིན་ནི་འཁྱམ་ནི་སྡོམ་ནི་ཡོང་ནི་ད། ད་དེང་སང་ཁོང་གཉིས་བསྡད་བསྡད་ཡོད་ས་བོ་འདེབས་བསྡད་ད་ཁོང་གཉིས་ཀ་ཡར་ཟིན་ཁོང་གཉིས་ཅིག་ཤིང་གི་ཤིང་ཁང་རེ་ལས་དེར་ཡིན་ནི་ད། ད་ཁོང་གཉིས་ཁ་གསོ་རྒྱབ་འགེབས་ཡེད་སྐད་དེ་དེ་མོ་སེམས་ཅན་ཆེ་རེད་ད། ད་ཟ་རྒྱུ་ལུག་དེ་ཚོ་ར་ཡོད། དེ་ཡིན་ནི་བསྡད་སྡོད་ནི་ཟིག་ཡིན་ད། ད་དེ་གི་ཁར་ཉིན་མོ་ཅན་པོ་དེ། ད་སྐྱབས་མྱི་ཟིག་དེ་མོ་ལམ་འགྱོ་ཟིག་འགྱོ་གོ་གི་ད། ད་དེ་ཡ་ར་ཁོང་ག་བུད་ད་ད་ནི་ད། ད་མོ་གི་དེ་ཆུ་ཁ་ཟིག་ན་དེར་ཡིན་ནི། ད་མྱི་ཟིག་བཅག་བཏང་ཡོད་གི་ད། ད་ཁོས་ནི་ཅང་རོགས་ཟིག་དེ་མོ་ནི་མ་ད་ཅ་ཟིག་ལ་ད་དེ་ཡིན་ནི་ཐོན་ཁྱེར་རུང་ད། ད་དྲིན་ཆེན་སང་ཁྱེད་ཀྱི་དེ་ཡ་ར་ཅིག་སུས་ནི་བདག་ཟིག་ཡིན་ནི་དེ་ཡིན་ན་ཞིག་མ་དེ་ཟེར་གི་ད། ད་དེ་གི་ཁོང་གི་ཨ་མས་ད་སྟོང་དཔོན་ཚང་ང་སྐྱོད་དེ་ཐུག་ནི་ད་སྟོང་དཔོན་ཚང་གི་ད་བཙོན་ཁང་ནས་བྲོས་ཁྱེར་འོང་ནི་དེ་མོ་ཟིག་ཡིན་ན་ད། ད་ད་བདག་ཟིག་ཡེད་ད་ཞིག་ཡེད་ད་གི་ཆ་གི་སྐྱིད་སྡུག་གཅིག་རེད། གི་ཆ་གི་ལས་དབང་གཅིག་རེད། ད་ཞི་མོ་ཡིན་གཅིག་མིན་གཅིག་གི་ད་བདག་ཟིག་ཡིན་ན་ཞིག་སོང་། མོ་ད་རྫི་ཐ་ད་མོ་ཁ་རྩང་ཡོང་རྒྱུ་མ་ཐ། ད་གི་ད་མོ་དེ་རིང་ཁྱོད་བསུ་ནས་ཡོང་ནི་ཡིན། སྤྱིར་བཏང་གི་ཡིན་ན་ཁོང་གི་ཕ་རྒན་དེ་ཡིན་ན་ར་ད་སྨན་པ་ཟིག་ཡིན། ད་ལྟ་གི་ཁོང་གི་ཕ་རྒན་དེ་དཔེ་མེད་གི་ཆག་ཅང་ཡེད་ད། ད་ལྟ་གི་མོ་ཆུང་དུས་ནས་ད་ཕ་རྒན་གི་ཆག་ཅང་ཡེད་གོ་ནི་ད་དེ་ཚོ་ལྟོས་གི་ད་ནི་གི་ད་མོ་དེ་ཆག་ད་དེ་ཚོ་ར་ཡ་ར་ཅིག་ག་ཅང་ཤེས་ཡ། ད་ལྟ་གི་ཁྱོད་གི་སེམས་འདྲ་བོ་མ་ཆུང་དེ་ཟེར་གི་ཅིག་ཞི་མོ་ངར་བ་ཞི་མོ་ཧྲ་ཐག་ཐག་ཟེར་ཅིག་རང་གི་ཅིག་ཟིག་མ་རེད། དེ་ཡེད་ད་དེ་ནི་ད་ད་རང་ང་ཁུ་དེ་བླ་དེ་ཅིག་ཧ་ར་སྐོར་ནི་འདྲ་འདྲ་ཟིག་ནི་བྲང་ང་འདྲ་འདྲ་ཅིག་བཞག་ད་དེ་ནི་ད། ད་དེའི་རྩིབ་ཐུར་ར་ནི་ར་ཅིག་གཡུ་ཤ་དྲང་མོ་གཉིས་བཞག་ད་དེ་ནི་ད། ད་ཅིག་དེ་མོ་སྐེ་རགས་ཟིག་འདྲ་འདྲ་ཟིག་ག་ཅིག་རིའི་ཞེང་ཅན་ལེབ་ཅན་ཟིག་གི་ད་ཅིག་ཞིབ་མོ་ཟིག་ནི་རྡོ་མེག་ཟིག་ཡེད་ད་དེ་ནི་ད། དེ་ཡེད་ད་ད་གི་ཁོའི་ཅ་ལག་དེ་ཚོ་ཚང་མ་བསྡུ་གསོག་ཟིག་དེ་ཡེད་ད་དེ་ནི་ད་རྟ་དེ་ཧ་ར་ཅིག་ག་ཟིག་གན་གོ་ཟིག་འདྲ་ཟིག་ག་ཁྱེར་སོང་ནི་ད། དེ་ཁ་ནས་ཁོ་ཧ་ར་ད་ཞི་མོ་ཁུར་ནི་སོང་ད་དེ་ནི་ད། ད་ད་གི་རྟ་དབང་ཨེ་ཁོ་དེར་གི་ནི་སྐྱ་ནི་ད་ད་གི་ཁོ་ཅིག་རྟ་དབང་ཨེ་ད་ཧ་ར་ཅིག་ཉ་ནི་ཟིག་ན་ད་ཅིག་ཞོན་ནི་ཟིག་ན་དེ་མོ་ད་ད་ད་ཁོ་འབྱར་འདུག་བ་གི། དེ་ཡེད་ད་དེ་ནི་ད་ད་ད་གི་མུར་གི་རྟ་དེ་ཞོན་ནི་དེ་ཡེད་ནི་ད་ད་གི་ཁོང་གཉིས་ཀ་ཐོན་ཁྱེར་འོང་། དེ་ཡེད་ནི་ཐོན་ཁྱེར་འོང་ནི་ད་དེ་ཡེད་དུས་ད་དེའི་ལུང་བ་དེའི་ད་རྩིབ་ངོ་ཐུར་ར་ཐམ་ཉག་ལམ་བཟོ་རྒྱུ་དེ་ཉག་ལམ་དེ་ཡ་ར་ཁ་བུད་དེ་ལུང་བའི་ཧ་ར་ད་ཧག་ཐུར་ར་ནི་ར་སོང་ནི་དེ་ལུང་བའི་ཁ་རྒྱུ་དེ་ཧར་ནང་གི་ཁོག་ཐུར་ར་ནི་ར་བབས་ནི་དེ་ཁོག་ནི་ཡ་ར་ཁོག་གི་ང་ནི་ང་ཡ་ར་ཡོང་ནི་ད་ད་དེ་ན་རྫ་ཟིག་ག་སྔོར་རྒྱུ་ད་ཟིག་ག་མཐོན་པོ་བཟོ་གི་དེ་རྫ་དེ་ཧར་ནང་ཧ་ར་བུད་ནི་ད་ད་མ་ར་མདོ་བུད་དེ་ཡེད་དུས་ན། ད་ཉིན་ཁུག་ཟིག་ན་ཅིག་ལུང་བ་ཟིག་ག་དེ་མོ་ཆུང་སེ་ཟིག་ག་སྐྱིད་པོ་སྐྱིད་པོ་ཟིག་ཡོད་གི་ད། ད་དེ་ལུང་བ་དེའི་ནང་ན་ད་དེར་ཡིན་ན་ཤིང་ཁང་ཟིག་ག་ཅིག་གྲུ་བཞི་ཟིག་ག་ཡག་པ་ཡག་པ་གི་ཅིག་ཤིང་ཁང་བདེ་མོ་ཟིག་ལས་བཞག་ཡོད་ནི། ད་དེ་ཡར་ནང་སོ་ཀྱང་ནང་ད་དེ་མོ་སེམས་ཅན་ཟིག་ད་ལུག་མང་ང་ཟིག་ཅིག་དེ་མོ་ནི་ད་ཡར་རྩྭ་ཁ་འདྲ་བཞག་ད་ཡོད་སི། དེ་མོ་ཟིག་ག་ཐོན་དང་ཐ་ད་ད་ཁོང་ག་འདི་རེད། དེ་ཟེར་གི། ད་དེ་ནས་སོང་དུས་ན་ད་དེ་སང་གི་ཨ་མ་སོ་མ་ར་སྒོ་བུད་ནི་ད། ད་དེ་གི་མ་མོ་གཉིས་ཀྱིས་ཁོ་རྟ་དབང་ནས་མ་ར་ཧོག་ནི། ད་དེ་གི་ཅིག་མ་རྒན་གི་དེ་མོ་ནི་ཡ་ར་ལྡེ་མིག་སྐྱབས་གི་ཅིག་དེ་མོ་ལྡེམ་ཤིང་འདྲ་འདྲ་སོ་ལུས་དོ་གི་དེ་ཁི་གེ་ཁོ་བཞག་ནི་ད། ད་མ་མོ་གཉིས་ཀྱིས་ཁོ་ཡ་ར་ལྡེ་མིག་ནི་ཁྱིམ་མ་ཁྱེར་ནི་སོང་ནི་ད། ད་དེ་ཡ་ཅི་ཚ་དེ་ད་དེ་མོ་ནི་ད་ཅིག་ཤིང་གི་ཉལ་ཁྲི་འདྲ་འདྲ་དེ་མོ་ཟིག་སོ་ལུས་ད་ད། ད་ཁོ་ཡ་ར་དེ་ཐོག་ག་དེ་གི་འཇོག་ལེན་ཡེད་དོ་གི། དེ་ཡིན་ན་ཁོ་དེའི་ཐོག་ག་བཞག་ད་ད་ནི་ད་ད་དེ་གི་ཅིག་ཤ་ཁོ་རེ་འདྲ་འདྲ་དེ་མོ་རེ་བརྐུས། རྩམ་ཁུ་འདྲ་འདྲ་དེ་མོ་རེ་བརྐུས། ཁོ་དེ་སོགས་ཤིག་བླུད་ད་དེ་ཡེད་ད་ད། དེ་ནས་ད་དེ་སང་གི་མ་རྒན་གི་ར་ད་ཞི་ལི་ཁྱེར་གི་ཞེ་བདེ་མོ་ཆེ་ལྷོད་ལྷོད་ཆེ་སྡོད་དེ་དེ་ཆི་ད། ད་ཁྱོད་ཁོང་གཉིས་ཀྱི་ལོ་བདེ་མོ་ཡེད་ཐོན་ནི་དེ་ཡེད་དང་དུས་ནས་ད་ཁོང་གཉིས་ཀྱི་ཁྱོད་བདག་ཡག་པ་ཡེད་ནི་རེད། ད་ཁོང་གི་རྒད་པོ་ཡིན་ན་ར་ད་སྔ་ནས་སྨན་པ་རྩ་བ་ཟིག་ཡིན། དེ་གི་མོའི་ཆག་ད་དེ་སོ་ཅིག་གེ་ཟིག་ཅང་ཤེས་ཡ། ད་ཞི་མོ་ར་ཤེས་ཐ། དེ་མི་ཚད་གི་ད་ཆག་ད་དེ་སོ་ཡ་ར་འབྱོར་སྐྱེད་ད་རྐྱང་ད་དེ་སོ་ཞིབ་སྐྱེད་གི་སྨན་ད་དེ་མོ་ར་ཁོང་གཉིས་ཀ་ཡོད། དེ་ཡིན་ན་ད་ཁོང་གཉིས་ཀྱི་ཁྱོད་ཆག་ཅང་ད་དེ་སོ་ཞིབ་མོ་ཡེད་ནི་ད། ད་དེ་གི་ཁྱོད་བདག་ཡག་པ་ཡེད་ད་ཁྱེར་གི་ཞེ་བདེ་མོ་ཆེ། དེ་ཟེར་ནི་སྐྱག་སྐྱག་གི་མ་རྒན་ཡ་རབས་ཟིག་རེད། དེ་ནས་ད་ཁོ་ཅིག་ག་ཟིག་བསྡད་དེ་ཡེད་དུས་ན་ད་དེ་གི་དེ་ཞི་མོ་དེ་ད་ཁོའི་རྐང་སྣམ་ད་དེ་སོ་ཆ་ཚང་མ་ར་ཧུད་ནི་ད་དེ་ཟིག་ཡེད་ཐ་ད། ད་རང་ང་ཁོའི་ལ་ཆ་ཚང་མོ་རྐྱང་བཏང་ནོ་རང་ང་ ཐེར་ཐེར་ར་ལོག་འདུག་གི། དེ་མི་ཚད་གི་ད་ཡ་ར་སྤྱི་མགོ་རྐྱང་ང་ནང་རྐྱང་ནི་དེ་ཡི་འདུག་གི། ད་ད་གི་དེ་ཞི་མོ་དེ་ལག་རིས་ཟི་ད་དེ་མི་ཚ་འདི་ཡིན་ནི་དྲོ་འཇམ་འདྲ་ཟི་ཡི་ཁྱེར་འོང་ད་ད་ནི་ད་ཁོ་དེ་རྐྱང་ད་ས་བོའི་ཐོག་ཏུ་ཡར་བཞག་ད་ཆ་ཚང་བོ་དེ་ཧྲུའུ་ཟི་བཞག་ད་ད་ནི་ད་ཧ་རེ་ཟི་ཡི་ད་ད་གཙང་མ་ཟི་ཡི་ད་ད་ནི་ད། ད་གི་མྱི་གིས་ཅིག་སྨན་རྩྭ་ཟི་འདྲ་ན་དེ་མི་ཟིག་བདག་གོ་གི། ད་ཅིག་གི་ཟི་འཁྱག་སྐབས་ཅིག་གི་དྲོ་འཇམ་ཟི་ཡི་ད་ད་ནི་ད་དེའི་སྨན་རྩྭ་དེ་ཁོ་དེའི་བླ་བཅག་བཞག་ས་བོ་རྐྱང་བཞག་ས་བོ་གར་ས་ག་རེ་ད་ཞིབ་མོ་ཟི་དྲི་ད་ད་ནི་ད། ད་ནི་ད་མ་མོ་གཉིས་ཀྱིས་ཁོ་བ་ར་བཞག་ནི་ད་ཡ་ར་གཙང་ནི་ད་ད་ད་ནི་ཀ་བཟོ་གི། ད་དེའི་ཀ་གི་ངོ་ད་ཁོ་ཡ་ར་བཅིངས་ནི་འདྲ་ཟི་ཡིན་ནི་ད་ཡ་ར་ལང་སྐབས་ཅིག་ད་ད་ནི་ད། ད་ནི་ད་ཞི་མོའི་ཁོའི་རྐང་ང་དེ་ད་མ་ར་འཐེན་ནི་ནི་ད་རྐང་ང་ཁ་ཡི་ད་རིང་ཐུང་ད་ཚང་མ་མཉམ་ནི་ཚད་ད་ཁ་སོ་སྐོར་ཚད་ད་ཚང་མ་ད་སྐོར་ཡག་ཡི་ད་གི་ད་ཡུ་གི་བླ་གི་ནང་གི་རུས་པ་དེ་མྱང་ནི་ད་མོ་ཡིན་ནི་ཧ་ར་སི་ར་བསྒྲིགས་ནི་ད་རང་ང་ཅིག་ཡག་པ་ཟི་ད་ཧ་གི་ཁྲིག་སེ་བཞག་གོ་གི་བསམ་ཀྱག་གི་དེ་མི་ཟི་ལི་ད་ད་ནི་ད། དེ་མཚམས་མེད་ད་མྱི་གིས་དེ་མི་ཤིང་དེ་མི་ལེབ་ལེབ་ཡིན་ནི་ད་དེ་མི་བཞག་གཏོང་ནི་ཁྲ་གི་ཟིག་གི་བཞི་ལྔ་ཟིག་ཁྱེར་ཁྱེར་འོང་ནི་ད་ད་ཁོ་དེ་བླ་དེ་སྐོར་ར་ཧོ་ར་དེ་ཤིང་དེ་ཆ་ག་བསྒྲིགས་ནི་ཡག་པ་ཡི་བཞག་ད་དེ་དེའི་ཐོག་ནས་ད་རིས་ཟིག་ག་ཞིང་ཅན་ཟིག་གི་དེ་རིགས་ནི་ཞིབ་མོ་ཡིན་ནི་སྐྱ་ཡག་ཟིག་ཡི་ད་དེ་བདམས་སེ་ཟིག་ཡི་ད་དེ་ནི་ད་ད་ད་གི་མ་མོ་གཉིས་ཀས་ཁོ་ས་ར་ལྡེ་མི་ཁྱེར་འོང་དེ་ཉལ་ཁྲི་དེའི་ཐོག་ག་བཞག་ནི་ད་ད་ད་གི་ཁོ་ཅིག་ཁོ་རེ་བླ་ད་ནི་ད་ཟ་མ་ཅིག་ད་ཡ་ར་ཅིག་ཟ་རྒྱུ་རེ་ཅིག་དགའ་སེ་རེ་ཅིག་ད་རུས་ད་དུ་སོང་ཚུབ་ཀྱག་གི་ཅིག་དེ་མི་རེ་སྐུ། དེ་རིགས་ད་ད་གི་ཁོ་ཅིག་སྨན་འདྲ་བླ་ད་ད་ཡིན་ན། ད་ད་གི་དེ་མ་མོ་དེ་གཉིས་ཀས་ཁོ་བདག་ཡིན་ན་དེ་ཡིན་ན་བདར་ནི། ད་ད་གི་དེ་ཞི་མོ་དེ་ཡིན་ན་ད་ནུ་མོ་ཡིན་ན་ར་ད་ཁོའི་རྩི་བས་ཉ་ནི་ད། ད་ད་གི་ཁོ་གཡོག་ཡིན་ན་ད་ཁོ་ཅིག་མཚན་ནས་ན་ཁུ་འདྲ་དེ་མི་ཡིན་ན་ད་ཅིག་ཁ་འདྲ་དེ་མི་སྐོམ་ན་ད་ཡ་ར་ལངས་ན་ཅིག་ཆུ་འདྲ་ཅིག་ཅ་འདྲ་དེ་མི་ཚ་ག་ཅིག་གི་བླུད། ད་ཅིག་ན་ཁུ་འདྲ་དེ་མི་ཡིན་ན་སྨན་བླུད། ད་ད་གི་ཅིག་མར་གི་དེ་རྐྱང་ད་དུ་སོ་ལྟ་ཞོར་ཡིན། ད་དེ་རིགས་ད་ཅིག་མཐའ་ན་ད་ཁོ་ཅིག་ཧ་གི་ཕྱི་སོ་ཅིག་སྒོ་འབུད་དགོ་ན་ར་འབུད་ཐུབ་ནི་མ་རེད། ད་ད་ཅིག་ཤིང་གི་ད་དེ་མི་ཤིང་ཐོ་ཟིག་ཧད་ཅིག་གོ་ནི་དེ་མི་གི་ཅིག་ཆབ་ཐོ་ཟིག་ག་སོ་བདེ་མོ་ཟིག་ལིན་ད་ཁོ་ཅིག་ཧ་གི་ཆབ་ཐོ་ལ་སོགས་པ་ཟེད། ད་ཤོད་ལ་སོགས་པ་ཟེད། ད་དེ་རིགས་ནི་ཅང་གཅིན་སྐྱག་ཅང་ལག་ཡིས་ད་ཅང་ཟེད་ནི་ཧུར་ནི་ཕྱི་ནི། དེ་ཡི་ད་ད་ནི་ད་ཅང་ཁ་ནང་ཟ་མ་ལ་སོགས་པ་ད་ཁོ་བླུག་གི་དེ་ཡི་ད་ད་ནི་ད་ད་རང་ང་ཅིག་མ་ཟིག་གི་བུ་ཟིག་གཉོར་ན་ར་ད་དེ་ཡང་ཟིག་གཉོར་རྒྱུ་མེད་ནི། དེ་མི་ཟིག་ད་ད་ནི་ད་དེ་མ་མོ་དེ་གཉིས་ཀས་ཁོ་བདག་ཡིན་ནི་ད་ད་ཟླ་བ་གསུམ་འདྲ་ཟིག་འགོར་དུས་ན། ད་ཁོ་ཡིག་རྟེན་འདྲེ་བཟུང་ནི་ད་མ་ར་སྒོ་སོ་འབུད་ཐུབ་གི། ད་དེ་སྒོ་ད་ཧ་ར་ད་དེ་ཁ་སོར་གི་ཡར་འགྱོ་མར་འགྱོ་ཡེད་ཐུབ་གི། དེ་མི་ཟིག་ག་ལོག་ད་རང་མགོ་འདྲ་བོ་ཡུར་ཟིག་ཐོན་གི། དེ་མི་ཟིག་ཡིན་ན་དེ་ཡི་དུས་ན་ད་ད་གི་དེ་མར་རྒན་གི་ར་ད་གཞི་ལ་ཁྱོད་ཅིག་ག་ཟིག་དྲག་ག་ཅིག་གི་དེ་ཆི་ད་ད་ད་གི་གི་ཆོ་ལུག་ཡོད་ནི་རེད། ལུག་རེ་ཤུ་དེ་ཆི་ད་གི་ཆུ་ཤ་ཟ། ད་ཁོང་གཉིས་ལུག་ད་དུ་སོ་ཡོད་ད་ད་ཁོང་གཉིས་ལ་ཅང་བྱ་ནི་མི་ཆིག་གི། དཔོན་ཁའི་རེ་ས་དེ་དེ་ཡིན་ན་ད་ད་གི་དཔོན་ཁའི་ཟུན་འཕྲོ་འཐེན་འཕྲོ་རེ་ཁོང་གཉིས་ཀྱི་ཟུན་དེ་ཡིན་ན། ད་ད་མི་ནས་ཅིག་ལམ་འགྱོ་རེ་འགྱོ་ནི་རེ་དེ་མི་རེ་རིག་ནི་དེ་ཡིན་ན་ད་དུ་སོ་ལུག་རེ་བྱ་ཨ་བ་ཟིན་ནི་ད་ད་ད་གི་ཁོང་གཉིས་ཀྱི་ཅིག་ཤ་རེ་ཁ་རག་ནི་རེ་མི། ད་ཁོང་གཉིས་ཀ་ཅང་ལུག་བྱ་ནི་ཡོད་ནི་མ་རེད། ད་ཁྱེར་ཀ་སང་ཉིན་ཅིག་དྲག་གི་དེ་ཡིན་ན་ལུག་ཤུ་དེ་ཆི། ད་ནི་ད་ཁྱོད་ཁྱེར་གི་སེམས་གི་དཀའ་ངལ་སྡུག་བསྔལ་ལོ་རྒྱུས་རྒྱུ་མཚན་ཆ་ཚང་བོ་དེ་ད་ཁྱོད་ཁོང་གཉིས་མ་མོ་གཉིས་ཀ་ཁ་བརྡ་ཡིན་ནོ་དེ་རེད། ད་ཁོང་གཉིས་ཀ་ཡིན་ན་ར་ཤི་ཐ། ད་ཁྱོད་ཡིན་ན་ར་ཤི་གི་མྱི་ཡ་རབས་རེད། མྱི་དགའ་རེད། མྱི་ཁྲེལ་ཡོད་རེད། ད་ད་གི་སང་ཉིན་ཁྱེར་ཀ་ཅིག་གི་ཟིག་དྲག་ནི་དེ་ཡིན་ན། ད་ཨ་གོ་འདི་ན་རྟ་ད་དེ་མིན་ནི་ཞོན་རྒྱུ་ཡོད་གི། ད་ཁྱེར་གི་རྟ་ད་དུ་སོ་ཞོན་ནས་དེ་ཆེ་ཁྱོད་ཁྱེར་གི་དགའ་རོགས་ཞི་མོ་དེ་ཁྱོད་རྩ་ནས་སོང་། ཁྱོད་ལག་ཨ་ཆི་དུ་དེ་ཆེ་ད་འཆི་རྒྱུ་རེད། ཁྱེད་གཉིས་ཀ་ཐུག་རྒྱུ་རེད། ད་ད་གི་ཁྱེད་གཉིས་ཀ་ཐུག་ནི་དེ་ཡིན་བཏང་ན། ད་ཁྱོད་དེ་ཞི་མོ་དེ་ད་ཞི་མོའི་ཧ་མ་དེ་གཉིས་ཀ་ཁྱི་དེ་སུ་ར་འདེད་ཤོག་ད་ད་གི་ཆ་ཀ་ཁྱིམ་མཚེས་ཡིན་ནི་གི་ཆ་ཀ་ཁྱིམ་ཚང་གཅིག་འདྲ་འདྲ་ཟིག་ནི་ད་ཚེ་གང་བོ་འདུག་ག། ད་ག་ཧྲི་ཁྱོད་ལག་དེ་ཞི་མོ་དེ་གཅིག་བཙའ་རྒྱུ་མི་ཆི་ཁ་འདྲ་དེ་མི་ཡིན་ན། ད་ཁྱོད་ཁོང་གཉིས་མ་མོ་གཉིས་ཀ་ཞིག་མ་བརྗེད། ཁྱོད་ཁོ་ཞི་མོ་མི་ཁ་སྡོད། ད་གི་ཆ་ཀ་ཁྱིམ་གཅིག་ཡིན་ནི་འདུག་ག། དེ་ཆི་དེ་མི་ཟེར་གི་ཧང་ད་དེ་ཅིག་མར་རྒན་དེ་ཡིན་ན་ཤི་གི་ད་མར་གི་སེམས་གི་སྐད་ཆ་འདྲ་དེ་མི་ཁ་བརྡ་ཡིན་ནི་ཀྱག་ཀྱག་གི་ཁོ་བཟང་བཟང་བཟང་ཡིན་ནི་དེ་ཡག་གི། ད་ད་གི་ཁོ་ར་ད་ཁོ་ཏག་ཏག་ད་ཅང་འདི་རེད། འདི་མིན་ནི་ད་འཆི་བ་སྲོག་གི་ཐུག་ད་བུ་དུ་ན། ད་ཁོ་འདིར་ཡིན་ནི་ད་ཁྱེད་གཉིས་མ་མོ་གཉིས་ཀྱི་ཅང་ཧ་གི་ཞ་ཡི་ཟིག་བདག་ཡིན་ནི་ད་ཁོ་བདག་ཡིན་ནི་འདིར་ཡིན་ནི་ད་ཁོ་ཅིག་གཟུགས་མགོ་འདྲ་ཟིག་བསྡད་དེ་འདི་ཡིན་ཡོང་དགོ་ནི་རེད། ད་ད་གི་ཁོ་སང་ཉིན་དེའི་ད་ཁོའི་དགའ་རོགས་ཞི་མོ་དེ་བཙའ་ནས་ད་ཁོ་ཅང་སྲོག་གི་ཐུག་སོང་རུང་འགྱོ་རྒྱུ་ཡིན། ཁོ་བཙའ་ས་མ་ཆི་ན་མི་ཞིག་བཙའ་རྒྱུ་ཡིན། ད་ཁོ་ཅིག་བཙའ་རྒྱུ་འདྲ་ཞིག་གི་མ་ཆི་བསྡད་ནི་ད་ཁོང་གཉིས་ཀྱི་ཁ་ཁ་འདྲ་ཟིག་ལོག་ཚིག་གིས་སོང་ན། ད་ཁོ་ར་ཅང་འཁོར་ས་ཆགས་ས་དེ་ཡུལ་ཟིག་ཡོད་ནི་མ་རེད། ཁོ་ཁྱེད་གཉིས་མི་གཅིག་གནས་ཟིག་ད་ཡུལ་ཟིག་ཡོད་ད་མ་ཚད་ཟིག་ཁོ་ཁྱེད་ཀ་མི་ཤ་འདུག་ག་གི་ཆ་ཁྱིམ་ཚང་གཅིག་ཡིན་ནི་འདུག་ག། དེ་ཟིག་ནི་ཁོང་ཅག་གི་ཁ་བརྡ་ཡི་དེར་ཡིན་ནི། དེ་ནས་ད་ཟླ་བ་གཅིག་གཉིས་ཟིག་འགོར་དེ་ཡིན་ན་ད་ལྟ་གི་ས་མཚམས་དེ་གི་ཁོ་ར་ད་ཡར་དུ་དྲག་གོ་གི། ད་ཡིག་རྟེན་སོ་འཛིན་མི་དགོ་གི། ད་ཁོས་ཅིག་ལུག་སོ་དེ་རིང་ན་བདའ་ནས་འགྱོ་དགོ་ན་ཁོ་བདའ་རེ་འདྲ་དེ་མི་མེད་གི་མང་གི། ད་ལུག་ཁང་བ་སོང་ད་དེ་ཁོས་ཞགས་པ་འཕངས་ནས་ལུག་དེ་སོ་འཛིན་དགོ་ན་བཟུང་ན་བ་གི། དེ་ཡི་ད་ད་ལྟ་གི་ལུག་ཁང་བ་སོང་ན་ཞགས་པ་འཕངས་ད་དེ་ལུག་རེ་བཟུང་དེ་ཡི་ད་གི་ད་ལུག་སོ་ཤི།